ཨ་མ་ལགས་རེད་ཞེས་ཁོ་ར། ལྷན་རྒྱས་ཁམས་བཟང་། ཞོགས་པ་བདེ་ལེགས། ཁྱེད་ཚང་མ་བདེ་པོ་ཡིན་ཤག་རེད། ང་ཡང་བདེ་པོ་བདེ་རྐྱང་ཡིན། ད་ད་ལྟ་ང་རང་གཉིས་ཆུ་ཚོད་4་དང་སྐར་མ་40་རེད་ཤག་ཞོགས་པ་གི་ཅིག་ཨ་ནི་ད་ལྟ་ཨ་ནེ་དགོན་པ་ལ་མཆོད་མེ་ཅིག་ཕུལ་ག་འགྲོ་བསྡད་ཡོད། དེ་རིང་ང་རང་གཉིས་སྟོང་མཆོད་ཕུལ་ཡས་ཡིན་པ། འོ་འདི་ད་ལྟ་འགྲོ་བསྡད་ཡོད། ཤེས་རབ་ཀྱི་ཨ་མ་ལགས་མེད་པ་ཆགས་བྱས། ཨ་ནི་ད་དེ་རིང་གི་ཞག་49་རེད། ཨ་ནི་ང་རང་གཉིས་དེ་རིང་སྟོང་མཆོད་ཅིག་ཕུལ་ཡས་ཡིན། དགའ་ལྡན་ཆོས་གླིང་ཨ་ནེ་དགོན་པ་ལ། ད་ད་ལྟ་འགྲོ་བསྡད་ཡོད། ཨ་ནེ་ལགས་ཀྱིས་ཞོགས་པ་སྔ་ཙམ་ཤོག་ཨ་ལབ་སོང་། དེ་རིང་གཟའ་ཉི་མ་རེད། འོ་འདི་བྱས་ནས་ཨ་ནི་ད་ལྟ་འགྲོ་བསྡད་ཡོད། ད་མཆོད་མེ་ཕུལ་སར་སླེབས་ཚར་སོང་། དེ་ཨ་ནེ་ལགས་ཚང་མ་གྲ་སྒྲིག་རེད་ཤག་ད་སྔོན་མ་བདུན་ཚིགས་རེ་རེ་ལ་ང་རང་གཉིས་བརྒྱ་མཆོད་རེ་རེ་དང་ཨ་ནི་མཆོད་མེ་ཆེ་གཅིག་གཅིག་བདུན་ཚིགས་ཚང་མ་ལ་མ་ཆེ་བ་བྱས་ནས་བདུན་ཚིགས་གཅིག་གཅིག་གཅིག་ལ་ཕུལ་ཡིན་པ། ད་ད་ལྟ་འདི་ད་དེ་རིང་ཉི་མ་49་ཨ་ནི་སྟོང་མཆོད་ཅིག་ཕུལ་བསྡད་ཡོད་དེ། ད་ང་ཚོ་ངོས་ནས་བྱེད་ཐུབ་དང་རག་བཞིན་པ་གལ་ཆེ་སོང་མི་འདུག་ཨ། འདི་མཆོད་མེ་ཕུལ་བཞིན་པ་ཡིན་འདུག་མཆོད་མེ་ཕུལ་ཚར་སོང་། ཡག་པོ་ཞེ་དྲག་བྱུང་སོང་ར། ད་ང་རང་གཉིས་ལོག་འགྲོ་བསྡད་ཡོད། ད་ལྟ་ནང་ལ། ད་ཤིང་སྡོང་ཆེན་པོ་ཅིག་རེད་ཤག་ལེ། ཤེས་རབ་དེ། དེ་རིང་གནམ་གཤིས་དཔེ་སྐྱིད་པོ་འདུག Weather is very nice today. Nice, the today is nice. ན་རེ་ཨེ་འདྲ་ཅིག་ག་ཡོད། ཆར་པ་གཏོང་སོང་སོང་ན་ཅི་བྱེད་ཡིན་ད་ད་ན་ཤི། ཞོགས་པ་སྔ་པོ་ནས་ཤིང་ནགས་དཀྱིལ་ལ་བརླག་སོང་ང་གཉིས། ཤིང་ནགས་དཀྱིལ་ལ་བརླག་སོང་། སྤྲེའུ་དེ་བསམ་བློ་ཡོད་བཏང་དེ་ཤི་དེ་རེད། ཨ་རག་ཁོ་ཨ་རག་འཐུང་རྒྱུ་རོ་དེ་དེ་ཤི། ཨ་རག་དང་སྐྱེ་དམན་མཉམ་དུ་ཐུག་རེད། དང་པོ་ལྟ་ན་ཤེས་ཤིག་འདོད་ཀྱི་ཚུལ་ལྟ་ལྟ་ང་ཤེས། པ་ཚེ་རིང་པ་ཚེ་རིང་། དེ། དེ་རིང་པ་ཡོད་མང་པོ་ལས་ཤི། རྩེད་མོ་རྩེ་དེ་ཤི་ཕར། ཤི་ར་པ་མང་པོ་ལས་འདུག་ད། ད་ད་ང་རང་གཉིས་རླངས་འཁོར་འགྲོ་བསྡད་ཡོད། ད་རང་ཞོགས་པ་ཆུ་ཚོད་4་དང་སྐར་མ་40་ལངས་ར་མཆོད་འབུལ་བ་འགྲོ་ཡིན་པ། མཆོད་མེ་ཕུལ་ཚར་མར་ཡོང་ནས་ད་ལྟ་གླིང་སྐོར་འགྲོ་བསྡད་ཡོད། དེ་རིང་ད་49་རང་གཉིས་སྟོང་མཆོད་ཅིག་ཕུལ་ཡིན་པ། ད་ད་ལྟ་གླིང་སྐོར་འགྲོ་བསྡད་ཡོད། སྟོན་གི་སྟོན་གི་བྱེད་གོ་དེ་རིང་ག་རེ་ག་རེ་བྱེད་ཀྱི་ཡོད། ད་དེ་ནས་མ་བཟོ་བཅོས་མང་པོ་དཔེ་བརྒྱབ་ཤག་དེ། དེ་ལས་མཚམས་ཁང་ཆུང་ཆུང་ཅིག་ཡོད་དེ་ཡག་པོ་དཔེ་བཟོས་ཤག་ད། འདྲ་ཆེན་པོ་ཞིག་བཟོས་ཤག་ལེ། ཡག་པོ་ཞེ་དྲག་བཟོས་གནང་ཤག་དེ། ད་སྨུག་པ་རྒྱག་འགོ་བཙུགས་སོང་ཡང་དེ། དེ་བཞིན་གནམ་གཤིས་གཙང་མ་འདྲ་བོ་འདུག་ད། ཁོ་མཐོང་ཡ་མི་འདུག་ད་དེ་རིང་ང་གཉིས་ཀྱི་ཞོགས་ཟས་འདི་མཚན་ཉིད་ཟ་ཁང་ལ་ཟ་ཡ་ཆགས་སོང་དེ། ཁྲ་རྒྱས་པོ་རེ་ཞིག་འདུག་ཆགས་སོང་། ཨ་ནི་བག་ལེབ་འདུག་སི་པི་འདུག་ཇ་མངར་མོ་དང་བོད་ཇ་འདུག་पूरी नहीं है भैया। आ रहा है। ཧོ་ད་ནང་ལ་སླེབས་ཚར་ཡིན། ད་ནི་རང་ང་གཉིས་ཕ་གི་ལ་ཞོགས་ཇ་ཅིག་ཟ། ཨ་ནི་ནང་ལ་སླེབས་ཚར་ཚར་ཡིན། ཨ་ནི་ད་ད་ལྟ་ཕྱི་ལོགས་ལ་དཔེ་ཏག་རང་སྨུག་པ་བཏུམས་བསྡད་ཤག་ད། ཕྱི་ལོགས་གང་ཚང་སྨུག་པ་བཏུམས་བསྡད་ཤག་ད་ད། འོ་དེ་འདྲ་རེད། ཨ་ནི་ད་ཏོག་ཙམ་གཉིད་ཁུག་བསམ་སོང་། ད་རང་ཞོགས་པ་སྔ་པོ་ལངས་ར། འོ་དེ་ཡང་ཉིན་གུང་རྒྱབ་ལས་ཀ་འགྲོ་ར། ཨ་ནི་གཟུགས་པོ་ལ་གཉིད་མ་བཏང་ན་ཡང་དེ་བྱེད་དོ་ལས་ཀ་བྱེད་ས་ལ་ ཏོག་ཙམ་ཉོབ་ཏོ་འདྲ་ཆགས་ཀྱི་འདུག་དེ་ང་ཏོག་ཙམ་གཉིད་ཁུག་བསམ་སོང་། ཨ་ནི་དེ་བྱས་ནས་སྟོན་གི་སྟོན་གི་བྱེད་དགོས། ཨོ་ད་ལས་ཀ་སླེབས་བསྡད་ཡོད་དེ། དེ་བཞིན་ལས་ཀ་སླེབས་དང་ཏོག་ཙམ་བི་ཛི་ཆགས་སོང་། སླེབས་དང་ཉིན་གུང་ཁ་ལག་ཟ་མཁན་མི་ཁ་ཤས་སླེབས་སོང་། ཀྲི་པོ་ཁ་ཤས་ཅིག་སླེབས་སོང་། ཨ་ནི་ཏོག་ཙམ་བི་ཛི་ཆགས་སོང་། ད་ད་ལྟ་གཞི་ནས་སྟོང་པ་ཆགས་སོང་། དེ་ཀེ་ཧྥེ་ལ་ཕྱག་ཞུ་བཏང་བསྡད་ཤག་དེ། ད་ལྟ་ང་སེ་ཀོང་ག་ཅི་ཀེ་ཧྥེ་སྒང་ལ་ཡོད་དེ། ཀེ་ཧྥེ་དེ། དེ་རིང་ཀྲི་པོ་ཁ་ཤས་ཅིག་སླེབས་སོང་། ཨ་ནི་སྟོང་པ་ཆགས་སོང་ད་ད་ལྟ་རང་། ཨ་ནི་འདི་འདྲའི་རོ་རེད་ཤག་ཨ་ནི་དེ་རིང་བརྙན་ཐུང་ད་ག་རང་ཙམ་བྱས་ཡིན། ཨ་ནི་བརྙན་ཐུང་མུ་མཐུད་ནས་གཟིགས་རོགས་གནང་། ཨ་ནི་རྗེས་མའི་བརྙན་ཐུང་ནང་ལ་མཇལ་ཡོང་།